ད་རིང་བོད་རྒྱལ་ལོ་2139་བོད་ཟླ་བཞི་པའི་ཚེས་པ་8་དང་སྤྱི་ལོ་2012་ཟླ་བ་ལྔ་པའི་ཚེས་29་གཟའ་མིག་དམར་རེད། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ནང་རང་ལུས་མེར་སྲེག་ཡོང་རྐྱེན་གཙོ་བོ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་བརྟེན་ནས་ཡོང་གི་ཡོད་པ་དང་། སྲིད་བྱུས་དེར་བསྒྱུར་བཅོས་མ་བཏང་བར་དུ་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་པའི་ལས་འགུལ་སྣ་ཚོགས་སྤེལ་སྲིད་པ་རེད། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ནས་འཁྱེར་དགོས་པའི་བསྒྲགས་གཏམ་ཞིག་སྤེལ་འདུག། སྤྱིར་བཏང་ང་ཚོ་གི་ད་བར་དུ་2009་ནས་ད་བར་དུ་ད་བོད་མི་ད་རིང་འདི་བརྩིས་པ་ན་རང་ལུས་མེར་སྲེག་བཏང་མཁན་37་བྱུང་བ་རེད། འདིའི་ནང་ལོགས་ནས་ད་29་དགོངས་པ་རྫོགས་ཚར་བ་རེད། ཨ་ནི་ད་བརྒྱད་ཀྱི་གནས་སྟངས་འདི་ད་ཁ་གསལ་པོ་ཅིག་མེད་པར་ལྷག་བསྡད་པ་རེད། བྱས་ཙང་འདི་གའི་བྱུང་ཡས་དོན་དག་ལྟེ་བ་འདི་རྒྱ་མིས་ཀྱིས་བོད་ནང་ལ་ཡ་དྲག་པོ་དང་མཁྲེགས་བཟུང་གི་སྲིད་བྱུས་འཛིན་ནས་བོད་པའི་གི་ཆོས་བྱེད་དགེ་འདུན་དང་བཙུན་མ་ཚོ་ལ་ཆོས་བྱེད་རང་དབང་མེད་པ། མི་མང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་མེད་པ། འདུ་འཛོམས་ཀྱི་རང་དབང་མེད་པ། དེ་འདྲས་ཀྱི་དམ་དྲག་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་ཨ་ནི་བོད་མི་ཚོས་ཀྱིས་ད་གང་ལྟར་རྒྱ་མིའི་གི་འདི་ལ་ཡ་རྣམ་འགྱུར་བསྟན་ཡ་དེ་འདྲ་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་དུང་ཡང་རྒྱ་ནག་གཞུང་གིས་མཁྲེགས་པོའི་གི་སྲིད་བྱུས་ཟིན་བྱས་ཕྱི་ལ་ཡ་མགོ་སྐོར་བཏང་ཡ་གི་གཡོ་སྒྱུ་ཅན་གྱི་སྲིད་བྱུས་སྤེལ། ནང་ལོགས་ལ་མཁྲེགས་པོ་བྱས་བྱས་གང་ལྟར་འདི་འདྲ་བྱས་བསྡད་པ་ཡིན་ན་ཨ་ནི་བོད་ནང་ལས་འགུལ་འདི་གཅིག་མཇུག་གཉིས་མཐུད་ཡོང་གི་རེད། འདིའི་གི་འགན་ཡོངས་རྫོགས་འདི་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་ཚོས་འཁྱེར་དགོས་ཀྱི་རེད་ཞུ་ཡིན། ཚེས་27་གཟའ་ཉི་མའི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་མདུན་དུ་བོད་རིགས་གཞོན་སྐྱེས་རྡོ་རྗེ་ཚེ་བརྟན་ལགས་ཕ་ཡུལ་མདོ་སྨད་བསང་ཆུ་རྫོང་འབོ་ར་ནས་ཡིན་པ་དང་། དར་རྒྱས་ལགས་བོད་མདོ་སྨད་རྔ་པ་ཁུལ་ནས་ཡིན་པ་གཉིས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། ཨ་ནི་བོད་ཀྱི་དུས་ཚོད་ཆུ་ཚོད་2་པ་ཙམ་ལ་ཡ་ཨ་ནི་ལྷ་སའི་གི་ཨ་ནི་ཇོ་ཁང་འཁྲིས་འདུག་པ་དེ་ལ་ཡ་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། ལས་འགུལ་སྤེལ་བྱས་གནས་ཚུལ་གོ་ཡ་བྱས་པ་ནི་ཁོང་གཉིས་ཀྱིས་སྟག་ཤམ་འཁྲིས་འདུག་པ་མགྲོན་ཁང་ཅིག་ལ་ཁང་མིག་ཅིག་གླས་བྱས་འདི་ནང་ལ་ཡ་ཨ་ནི་གྲ་སྒྲིག་བྱས། དེ་ནས་མར་བྱས་མེ་སྤར་བྱས་རང་ལུས་མེར་སྲེག་སྤར་བྱས་མར་ཡོང་དུས་ཙམ་པ་ལ་ཡ་སྐད་ཤུགས་ཆེན་པོ་བརྒྱབ་ཡོད་ས་དེ་མི་ཚོགས་ཆེན་པོ་ཞིག་ཡོད་སོང་ཙང་དེང་སང་ས་ག་ཟླ་བ་དུས་ཚོད་ཡིན་དུས་ཙམ་པ་ལ་མི་ཚོགས་ཆེན་པོ་ཡོད་དུས་སྐད་དེ་འབོད་སྒྲ་ག་རེ་ཡིན་མིན་གོ་མི་འདུག་དེ་ཡིན་ན་ཡང་ཨ་ནི་མེ་ཤུགས་རྒྱག་གི་རྒྱག་གི་ཨ་ནི་གོམ་པ་གང་འཚམ་སྤོས་པ་དང་ཨ་ནི་ད་མི་གཅིག་མར་རིལ་བྱས་རྒྱ་མིས་ཁྲིད་པ་དང་གཞན་པ་འདི་ཨ་ནི་ག་ལ་གང་འཚམ་ཕྱིན་བྱས་ད་གནས་ཚུལ་གོ་ཡ་ཕྱིན་པ་ན་ཨ་ད་རྡོ་རྗེ་ཚེ་བརྟན་ལགས་ཨ་ནི་དགོངས་པ་རྫོགས་པའི་གནས་ཚུལ་གོ་གི་འདུག་དར་རྒྱས་ལགས་ཀྱི་གནས་སྟངས་འདི་ད་རྒྱ་མིས་ཟིན་བྱས་ད་འདས་གསོན་ག་རེ་ཡིན་མིན་གནས་ཚུལ་འདི་གསལ་པོ་ཡོད་མ་རེད་ཞུ་ཡིན། དབུས་བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་གི་ལས་འགུལ་དེ་ལ་བོད་ཀྱི་ས་ཁུལ་གཞན་པའི་ནང་དུ་ཡང་ཁྱབ་གདལ་འགྲོ་བཞིན་པར་སེམས་འཚབ་ཆེན་པོ་གནང་བཞིན་འདུག་སྤྱི་ལོ་2009་ནས་འགོ་འཛུགས་ཀྱིས་ད་བར་བོད་ནང་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་37་བྱུང་ཡོད་པ་དང་། དེའི་ནང་ནས་28་འདས་གྲོངས་སུ་གྱུར་བ་རེད། ད་ལྟའི་ཆར་ལྷ་སའི་ནང་ཁུལ་ཡུལ་སྐོར་བའི་པར་ཆས་དང་ཁ་པར་སོགས་ལ་སྔོག་བཤེར་དང་དྲ་རྒྱའི་བརྒྱུད་ལམ་ཚང་མར་དམ་དྲག་ཆེན་པོ་བྱེད་བཞིན་པ་རེད་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ད་རིང་མཐོ་སློབ་སློབ་གཉེར་བའི་མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་ཐོག་ལམ་སྟོན་བཀའ་སློབ་དང་ཟབ་སྦྱོང་ནང་ཞུགས་མཁན་ཚོར་ཕྱག་འཁྱེར་གནང་ཡོད་པ་རེད། ད་ལྟ་དེ་བལ་ཡུལ་གྱི་ཨ་ནི་ག་ས་རེད། པད་མ་སྲི་ཐར་ལགས་ཕེབས་རོགས་གནང་། བལ་ཡུལ་ཚབ་བྱས་བྱས། དེ་ནས་བྷ་རོ་ཌ་བསྟན་འཛིན་འཕྲིན་ལས་ལགས་ཕེབས་རོགས་གནང་། བྷ་རོ་ཌ་སློབ་གྲྭའི་ཚབ་བྱས་བྱས། དེ་ནས་ཅེ་ནའི་གི་བསྟན་འཛིན་ཆོས་འཛིན་ལགས་སློབ་ཕྲུག་ཚོའི་སྐུ་ཚབ་བྱས་བྱས་ཕེབས་རོགས་གནང་སྟེ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་གནས་མཁན་བོད་མི་ཚོ་ལ་དམིགས་བསལ་ལས་འགན་ཅིག་ཡོད་པ་འདི་དཔེ་གསལ་པོ་ཞེ་དྲག་རེད། ད་བོད་ནང་ནས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་འདི་བྱུང་དུས། ད་བོད་ནང་གི་གནས་སྟངས་འདི་ལ་བབས་ནས་འདི་འདྲས་ཅིག་གནས་ཚུལ་ཅིག་བྱུང་བ་རེད། སོ་སོ་རང་དབང་མེད་པ་བྱས། ཁྲོམ་སྐོར་ལ་སོ་སོ་བསམ་འཆར་བཤད་ཡ་སྨྲ་བརྗོད་རང་དབང་མེད་པ་བྱས། ཆོས་ལུགས་རང་དབང་མེད་པ་བྱས། འདི་འདྲའི་འུ་ཐུག་ནས་ད་རང་ལུས་མེར་སྲེག་བཏང་མ་དེ་འུ་ཐུག་ནས་འདི་འདྲས་སུ་བྱུང་བ་རེད། ད་ང་ཚོ་བཙན་བྱོལ་ལ་བསྡད་མཁན་བོད་མི་ཚོ་རང་དབང་ལུང་པ་ལ་བསྡད་ཡོད་དུས། ད་ང་ད་རིང་གཞོན་སྐྱེས་མང་པོ་ཚོ་ཕེབས་ཡོད་ཙང་ང་རང་དམིགས་བསལ་འབོད་སྐུལ་ཞུ་ཡ་དེ། སོ་སོ་རང་དབང་ལུང་པ་ཞུ་ས་འདི་ནང་ནས་ཐོབ་ཐང་དང་རང་དབང་འདི་བེད་སྤྱོད་བཏང་ནས་ང་ཚོ་འཐབ་རྩོད་ལ་རྒྱབ་སྐྱོར། བཀའ་བློན་མཆོག་གིས་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་གནང་འདུག་དེང་གི་ན་གཞོན་དང་མ་འོངས་འགོ་ཁྲིད་ཅེས་པའི་ཟབ་སྦྱོང་འདི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ད་བར་བོད་རིགས་གཞོན་སྐྱེས་ཚོར་ཟབ་སྦྱོང་ཐེངས་11་གནང་འདུག་ཟབ་སྦྱོང་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ངོ་སྤྲོད་དང་བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སོགས་ངོ་སྤྲོད་གནང་གི་ཡོད་པ་རེད། ཟབ་སྦྱོང་གི་བརྗོད་གཞི་འདི་དེང་གི་ན་གཞོན་དང་མ་འོངས་འགོ་ཁྲིད་བྱས་བྱས་བརྗོད་གཞི་ཨ་མ་འདི་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་ད་དོན་ཚན་བཞི་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཡོངས་རྫོགས་ཀྱི་གནད་དོན་གཅིག་བྱས། ཨ་ནི་གཉིས་པ་འདི་བོད་ནང་གི་ད་ད་ལྟའི་གི་ཛ་དྲག་གི་གནད་དོན་བརྗོད་གཞི་གཉིས་པ་འདི་བྱས། གསུམ་པ་འདི་རྒྱལ་སྤྱིའི་ནང་ལ་ཡང་ང་ཚོ་བོད་དོན་ཐོག་ལ་ཡང་ག་འདྲ་ག་འདྲ་ཟིན་དགོས་རེད་འདི་བྱས། བཞི་པ་འདི་ ཨ་ནི་སྤྱི་ཡོངས་ཀྱི་ཡང་ང་ཚོའི་རིག་གཞུང་དང་ཨ་ནི་གནད་དོན་གཞན་དག་དེ་འབྲེལ་བ་ཡོད་པ་བྱས་བྱས། རྩ་བའི་ད་ལྟ་དེ་ཆེས་མཐོའི་མི་སྣ་ངོ་སྤྲོད་20་རྩ་གྲངས་ཅིག་བྱས་དེ་ཕེབས་བྱས། ཨ་ནི་བརྗོད་གཞི་ཁག་དེ་གའི་དེ་ནང་ལ་ཡ་འདུག་བྱས་བྱས་གནང་གི་ཡོད་རེད། དོན་ཚན་གཉིས་པ་འདི་ང་ཚོ་དེ་ཟབ་སྦྱོང་ད་ཐེངས་སྦྱོང་བརྡར་ཐེངས་11་པ་དེ་ཕུལ་བ་རེད། ལོ་རེ་ལོ་རེ་ནས་སློབ་ཕྲུག་འཚང་ཁ་ཡོང་གི་ཡོད་རེད། ང་ཚོ་གྲངས་ཚད་ཅིག་ཞུ་གི་ཡོད། གྲངས་ཚད་60་ནས་70་བར་རེད། རྩ་བའི་ད་ལྟ་ད་ཅིག་ལོ་རེ་ལོ་རེ་སློབ་ཕྲུག་ཚོས་ང་ཚོའི་ཐོན་ཁ་ལ་མོའི་སློབ་ཕྲུག་ཚོ་ལ་ཡ་གོ་སྐབས་ཕུལ་གི་ཡོད་རེད། དེའི་གཞན་མ་ཚོ་གོ་སྐབས་རག་གི་ཡོད་ཙང་། ད་ད་ལོ་ལོ་རེ་ལོ་རེ་ནས་དེང་སང་སློབ་གྲྭ་ཚོ་མང་ཆེ་མཐོ་རིམ་སློབ་གྲྭ་ཐོན་པ་ཙམ་མ་ཟད་ཉམས་ཞིབ་བྱེད་བསྡད་མཁན་དང་། ཉམས་ཞིབ་པའི་ནང་ལ་ཡ་ཞུགས་ཆོག་ཆོག་ཡོད་མཁན་དང་། ཨ་ནི་ད་ག་ནང་བཞིན་གྱི་ལོ་རིམ་མཐའ་མ་དང་ལོ་རིམ་གསུམ་པ་ཡིན་མཁན་དེ་གས་དེ་བྱས་བྱས་ཕེབས་ཀྱི་ཡོད་རེད། ལོ་ལྟར་རེ་བཞིན་སློབ་ཕྲུག་བཅར་མཁན་འཚང་ཁ་མང་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་ས་གནས་དགུ་བཅུ་ཅིག་ནས་ས་ཁུལ་དགུ་བཅུ་ཅིག་རེད་དེ། མཐོ་རིམ་སློབ་གྲྭ་ཁག་ཕལ་ཆེར་20་རྩ་གྲངས་ཅིག་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་འདེམས་ཀྱི་ཡོད་མ་རེད། ཁོ་རང་ཚོ་ཕ་ནས་ཨ་ནི་ནང་ཁུལ་འདེམས་བྱས། ད་སྔོན་ལ་སུ་མཚན་ཕུལ་དགོས་ནས་འདི་གཞི་བཟུང་བྱས་བྱས་འདུག་བྱས་བྱས་ཕེབས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ཟབ་སྦྱོང་ད་ལྟ་བར་དུ་ཕུལ་བྱས་ད་ང་ཚོས་ཅིག་ལོ་ཚར་11་ཅིག་ཕུལ་བ་རེད། ཚར་11་ཕུལ་བའི་ནང་ལ་ཡ་ང་ཚོ་སོ་སོ་ལ་ཡ་ངེས་པ་རྙེད་དེ་ག་རེ་འདུག་ཟེར་ན། འདས་པའི་ལོ་10་ཟབ་སྦྱོང་ཕུལ་བའི་སྦྱོང་བརྡར་ཕུལ་བའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་ལྟ་བོད་མིའི་སྤྱི་ཚོགས་སྒྲོམ་གཞིའི་ནང་ལ་ཕྱག་ལས་གནང་བསྡད་མཁན། ད་ག་ནང་བཞིན་གྱི་དེ་མེད་པ་ཡིན་ན་ཡང་གཞུང་འབྲེལ་ཅིག་ཚོགས་པ་ཁག་ནང་ལ་ཕྱག་ལས་གནང་བསྡད་མཁན། དེ་འདྲ་མེད་པ་ཡིན་ན་ཡང་སྤྱི་ཚོགས་གཞན་དག་ནང་ལ་ཕྱག་ལས་གནང་བསྡད་བྱས། དེ་འདྲའི་གི་ཆ་ནས་ད་གང་ལྟར་ང་ཚོའི་ཅིག་གི་ལོ་རེ་ནས་ཨ་ནི་ཟབ་སྦྱོང་སྦྱོང་བརྡར་ཕུལ་བའི་སྐབས་སུ་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། སློབ་གཉེར་བ་ཚོའི་རྣམ་པ་ཚོ་ཡིན་ནའི་རེད། དེའི་ཐོག་ནས་ཨ་ནི་གོ་སྒྲིག་ཞུ་སྟངས་ང་ཚོའི་ཆ་བཞག་པ་ཡིན་ནའི་ལོ་རེ་ལོ་རེ་ལ་ང་ཚོ་ཡིན་ནའི་མ་འདྲ་མ་འདྲ་ཡར་རྒྱས་ཏོག་ཙམ་ཏོག་ཙམ་འགྱུར་བ་ཏོག་ཙམ་ཏོག་ཙམ་བཏང་བྱས་འདུག་བྱས་བྱས་གོ་སྒྲིག་ཞུ་ཡ་འདི་ཡོང་གི་འདུག་ཅེས་ཞུ་ཡ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4་པའི་ཚེས་9་དང་། ཕྱི་ཟླ་5་པའི་ཚེས་30་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་དྲེད། འབྱུང་འཕྲོད་མེ་ཆུ་བཅས་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས། རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས། གཞན་ལས་གཞི་གསར་པའི་རིགས་འགོ་འཛུགས་བྱེད་ན་ངན་པ་ཡིན། བྱེ་བྲག་ཏུ་རི་མགོར་རླུང་རྟ་འཛུགས་རྒྱུ་དང་། ཆང་སའི་རྟེན་འབྲེལ། བག་མ་གཏོང་ལེན་བྱེད་རྒྱུ། ཆང་བཙོ་བ། རྒྱུ་ནོར་ཕྱི་ལ་གཏོང་བ། ཆུ་རགས་བརྩིགས་པ། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་དུ་བཟུང་བ་སོགས་ལ་ངན་པ་ཡིན། ཡང་ཉིན་འདིར་བག་མའི་གནང་སྒོ་འཁེལ་བས་བག་མ་གཏོང་ལེན་དང་བཅས་ལ་ངན་པ་ཡིན་པས་འཛེམ་དགོས། ལྷག་པར་དུ་ཉིན་འདིར་གཤིན་གྱི་གནང་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བས་འཛེམ་དགོས། བོད་ཟླ་4་པའི་ཚེས་10་དེ་ཆད་རེད་འདུག་ཡང་བོད་ཟླ་4་པའི་ཚེས་11་། ཕྱི་ཟླ་5་པའི་ཚེས་31། རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་རླུང་གཉིས་བཅས་ཉིན་འདིར་འཕྲོད་སྦྱོར་བཟང་། དེ་སོང་ཙང་ཉིན་འདིར་རི་མགོར་རླུང་རྟ་འཛུགས་རྒྱུ་དང་། ཆང་སའི་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། བསླབ་པ་སློབ་གཉེར་བྱེད་པ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ལས་གཞི་གསར་པ་འགོ་བརྩམས་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཉིན་གུང་ཆུ་ཚོད་3་པ་རྗེས་སུ་དི་ཊི་ཤར་བས། ཆུ་ཚོད་3་པའི་རྗེས་སུ་ནད་པར་གཤག་བཅོས་གཏོང་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། དེ་མ་ཟད་ཉིན་འདིར་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་པར་ངན་པ་ཡིན་པས་འཛེམ་དགོས། ཉིན་འདིར་ཀླུ་ལྡོག་གི་ཡོད། དེ་སོང་ཙང་ཀླུ་ལ་ཆོ་ག་སོགས་གནང་ན་ངན་པ་ཡིན། འཕྲོད་སྦྱོར་བཟང་ཡང་ལོ་རྟགས་གླང་དང་ལོ་རྟགས་ལུག་ལོ་རྟགས་ཁྱི། ལོ་རྟགས་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་རྣམས་གསུམ་གྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་རྗེ་གནང་། བོད་ཟླ་4་པའི་ཚེས་12་དང་། ཕྱི་ཟླ་6་པའི་ཚེས་1་རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་ས་རླུང་བཅས་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས། དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་ན་ངན་པ་ཡིན། དཔེར་ན་ཁྱིམ་དུ་མགྲོན་འབོད་བྱེད་པ། གཏོར་རྒྱག་བརྒྱབ་པ། ལྷ་གསོལ་དང་རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ངན་པ་ཡིན། ལྷག་པར་དུ། ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་། ཚོང་ལས་རིགས་ཀྱི་འགོ་བརྩམས་པ་ཡིན་ན་ལྷག་པར་དུ་ངན་པ་ཡིན་པས་འཛེམ་དགོས།